བཀྲ་ཤིས་པའི་སློབ་ཐུན་མཛད་སྒོ་འདིའི་ཐོག་ཕེབས་བསྡད་པའི་གི་དཔལ་ལྡན་སློབ་གྲྭའི་སློབ་སྤྱི་མཆོག་དང་། སློབ་རྟགས་གཉིས་པའི་དགེ་རྒན་དང་ལས་བྱེད་རྣམ་པ། ཨ་ནི་སྙིང་ནས་བརྩེ་བའི་འཛིན་གྲྭ་12ཀྱི་སློབ་ཕྲུག་གིས་གཙོས་པའི་དེ་རིང་འདི་ལ་འཛོམས་ནས་ཡོད་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་སྔོན་ང་རང་གིས་འཛིན་གྲྭ་12ཀྱི་ཕྲུ་གུ་ཚོ་ཆེད་དུ་བྲིས་བཞག་རྒྱུ་གི་སྙན་ཚིག་ཅིག་ཡོད་པ་དེ། དེ་རིང་གི་གོ་སྐབས་དེ་ཟིན་བྱས་རྣམ་པ་ཚོའི་སྙན་ལམ་དུ་འབུལ་ཆོག་པ་ཞིག་ལ་ཞུ་ཡ་ཡིན། སྙན་ངག་འདི་འགོ་བརྗོད་དེ་འདི་ཡིན། རྒན་གྱིས་དགེ་ཕྲུག་ལ་བསྟོད་པ། བོད་ཡིག་སྦྱོང་ལ་དགའ་བ་ཅན། ལས་འགན་འཁྱེར་བའི་ལྷག་བསམ་ཅན། ཕ་མ་གཉིས་ལ་བརྩེ་བ་ཅན། བསྟན་རྒྱམ་འཛིན་གྲྭའི་རྒྱན་ཆ་ཡིན། ཀུན་ལ་མཐུན་ལམ་བྱེད་པ་པོ། འཇམ་པའི་ཚིག་གིས་སྨྲ་བ་པོ། རྒན་ཚོད་ཟིན་ནས་བརྩོན་པ་པོ། ནོར་རྒྱས་འཛིན་གྲྭའི་ནོར་བུ་ཡིན། གཏམ་བརྗོད་འཁྲབ་པའི་རྩལ་གྱིས་ཕྱུག། ཁུ་སིམ་སྡོད་པ་དགའ་ཕྱོགས་འཛིན། ནང་ལས་ཏག་ཏག་བྱེད་པ་པོ། སྐར་མ་འཛིན་གྲྭའི་སྐར་མ་ཡིན། ལས་འགན་འཁུར་བའི་སྙིང་སྟོབས་ལྡན། བྱ་བ་ཆེ་ཕྲ་གང་ཡིན་ཡང་། ཚུལ་བཞིན་བསྒྲུབ་རྒྱུ་གཙིགས་སུ་འཛིན། དབྱངས་ཅན་འཛིན་གྲྭའི་དབྱངས་འབུམ་ཡིན། དབྱིན་བོད་གཉིས་ཀའི་ཡིག་གཟུགས་ལེགས། སྨྲ་བ་མང་པོ་མི་བྱེད་ཀྱང་། རིག་པ་རྣོ་ཞིང་སློབ་ལ་བརྩོན། པད་མ་འཛིན་གྲྭའི་པད་མ་ཡིན། ལས་དོན་ཆེ་ཕྲ་ཆུང་གསུམ་ལ། གདེང་སྤོབས་སྒོ་ནས་འཇུག་བྱེད་ཅིང་། ཀུན་གྱིས་བསྔགས་པའི་གཞིར་གྱུར་པ། ཉིན་བུ་འཛིན་གྲྭའི་ཉི་མ་ཡིན། ངོ་ལ་འཛུམ་མདངས་རྟག་ཏུ་འཁྱིལ། ཡར་མར་འགྲོ་རྒྱུག་བྱེད་པར་དགའ། རྒན་གཞོན་ཀུན་ལ་བརྩེ་སེམས་སྙོམས། ལྷ་སྒྲོལ་འཛིན་གྲྭའི་རྐང་པ་ཡིན། དགེ་བའི་བཤེས་ལ་བརྩི་བཀུར་ཆེ། སྤྱི་དོན་སྒྲུབ་ལ་ལྷག་བསམ་ཆེ། རང་དགོས་སློབ་ལ་བརྩོན་པ་ཆེ། དབྱངས་ལྷ་འཛིན་གྲྭའི་ཟླ་བ་ཡིན། རི་མོ་ལེགས་ཤིང་ཡིག་གཟུགས་བཟང་། སེམས་ཚོར་རྗེན་པར་སྨྲ་ལ་དགའ། ལས་འགན་འཁུར་བའི་སྙིང་སྟོབས་ཅན། བསྟན་མཚོ་འཛིན་གྲྭའི་ལག་པ་ཡིན། མ་དྲིས་ཁ་རོག་སྡོད་པར་བྱེད། དྲིས་ན་བཤད་རྒྱུ་མང་ང་ཞིང་། རྐང་སྤོལ་རྩེ་ལ་སྤྲོ་བ་ཅན། འབྱོར་ལྡན་འཛིན་གྲྭའི་ཀླད་པ་ཡིན། ཡིད་འོང་འཛུམ་མདངས་ཀུན་ལ་སྤྲོ། ཀུན་གྱི་གཏམ་ལ་ཉན་པར་བྱེད། དགོས་དུས་ཀུན་ཡིད་དགའ་བྱེད་པའི། བརྩོན་ལྷ་འཛིན་གྲྭའི་ལྷ་མོ་ཡིན། གྲལ་མཐར་སྡོད་པར་དགའ་ན་ཡང་། བྲོ་དང་རྩེད་རིགས་སོགས་ཀྱི་ཚེ། ཀུན་ཡིད་རྩལ་གྱིས་འཕྲོག་བྱེད་པའི། ནན་ཏི་འཛིན་གྲྭའི་གསེར་ཉ་ཡིན། གླུ་ལ་དགའ་ཞིང་སྐད་ངག་སྙན། སྙིང་སྟོབས་ཆེ་ཞིང་ཀུན་དང་མཐུན། བློ་རིག་བཀྲ་ཞིང་སྣང་བ་སྐྱིད། བསྟན་སྒྲོལ་འཛིན་གྲྭའི་ཁུ་བྱུག་ཡིན། མཐའ་མཇུག་དེ་ལ་ཨ་ནི་འཛིན་གྲྭ་12ཐོན་ནས་ཕེབས་མཁན་གྱི་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་གི་བཀྲ་ཤིས་སྨོན་ལམ་ཡོད།